རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2151 བོད་ཟླ་4པའི་ཚེས་1དང་སྤྱི་ཟླ་5པའི་ཚེས་9གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མར་ཨ་རིས་གལ་ཏེ་ཨི་སི་རེལ་ནས་ར་ཧྥ་གྲོང་ཁྱེར་ནང་དུ་དམག་འདྲེན་པ་ཡིན་ན། གོ་ལག་ཁག་ཅིག་སྤྲོད་རྒྱུ་མིན་པའི་གསལ་བསྒྲགས་བསྐྱངས་གནང་ཡོད་པའི་སྐོར་གཟིགས་རོགས་གནང་། ཁ་སང་རེས་གཟའ་ལྷག་པའི་ཉིན་ཨ་རིའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་ནས་CNNགསར་ཁང་ལ། གལ་ཏེ་ཨི་སི་རེལ་ནས་གྷ་ཛའི་ལྷོ་ཕྱོགས་སུ་ཆགས་པའི་མི་འབོར་ས་ཡ་བརྒལ་བའི་ར་ཧྥ་གྲོང་ཁྱེར་ནང་དམག་འདྲེན་པ་ཡིན་ན། ཨ་རིའི་ངོས་ནས་གོ་ལག་ཁག་ཅིག་སྤྲོད་རྒྱུ་མིན་པའི་གསལ་བསྒྲགས་བསྐྱངས་གནང་འདུག་ཐེངས་འདིའི་བཀའ་མོལ་དེས་ད་བར་ཨ་རིའི་ངོས་ནས་ཨི་སི་རེལ་ལ་སྔ་ཕྱི་བར་གསུམ་གྱི་འབྲེལ་ལམ་གྱི་བརྒྱུད་རིམ་ལ་ཕྲན་བུ་མི་འདྲ་བ་ཞིག་ཆགས་ཀྱི་ཡོད་ན་ཡང་། གཞི་རྩའི་སྲིད་བྱུས་ལ་འགྱུར་བ་ཕྱིན་མེད་པ་རེད། གོ་མཚོན་དེ་ཚོ་ནི་ཞི་བའི་མི་སེར་ཚོའི་སྟེང་གོད་ཆག་ཕོག་རྒྱུའི་ཐད་ལ་ཉེན་ཚབས་ཆེ་བ་ཡོད་པ་ཁག་ཅིག་ཡིན་པ་རེད། ཨི་སི་རེལ་གྱི་གཞུང་ནས་ཐེངས་འདིའི་མཇུག་འབྲས་ལ་མི་དགའ་བའི་རྣམ་འགྱུར་བསྟན་ཡོད་འདུག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ས་ག་ཟླ་བའི་དུས་ཚིགས་ཁྱད་པར་ཅན་ལ་དགེ་སྐུལ་གྱི་གསུང་འཕྲིན་ཁག་ཅིག་སྩལ་གནང་ཡོད་པའི་སྐོར་གཟིགས་རོགས་གནང་། དེ་རིང་བོད་ཟླ་4པའི་ཚེས་1ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་སྐུ་བལྟམས་པ་དང་སངས་རྒྱས་པ། སྐུ་མྱ་ངན་ལས་འདས་པའི་ས་ག་ཟླ་བའི་དུས་ཚིགས་ཁྱད་པར་ཅན་ལ་དགེ་སྐུལ་གྱི་གསུང་འཕྲིན་ཞིག་སྩལ་གནང་འདུག་གསུང་འཕྲིན་གྱི་ནང་མགོན་པོ་མཆོག་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་སྙིང་པོ་ནི་སྔར་ལྟར་དུས་ད་ལྟ་ཡང་འབྲེལ་བ་ཡོད། དེང་རབས་ཚན་རིག་གིས་ཕྱིའི་དངོས་པོའི་འཇིག་རྟེན་ལ་རྒྱུས་ལོན་ཚད་མཐོན་པོ་བྱས་ཡོད་ན་ཡང་། ནང་པའི་ཚན་རིག་གིས་དེང་རབས་ཀྱི་ཚན་རིག་ལ་ལྟོས་ས་ལྟོས་འཇོག་གིས་གསར་པ་ཡིན་པའི་སེམས་དང་སེམས་བྱུང་གི་ཆ་ཤས་མང་པོ་ཞིག་ལ་གང་ཟག་དང་པོའི་དཔྱད་པ་ཞིབ་ཚགས་པོའི་ཐོག་ནས་རྒྱུས་ལོན་བྱེད་རྒྱུར་ཤུགས་སྣོན་བརྒྱབ་ཡོད། ངས་ཐབས་ལམ་དེ་གཉིས་ཟུང་འབྲེལ་བྱས་ན། ང་ཚོའི་ལུས་སེམས་དང་སྤྱི་ཚོགས་ཀྱི་བདེ་ཐབས་ཚད་མཐོར་ཐུབ་པའི་གནས་ཚུལ་གསར་པ་རྙེད་ངེས་ཡོད་པའི་ཡིད་ཆེས་བྱེད་ཀྱི་ཡོད། ངོས་རང་བོད་བརྒྱུད་ནང་བསྟན་གྱི་གྲྭ་པ་ཞིག་ཡིན་པའི་ཆ་ནས། ངས་རང་ཉིད་དཔལ་ནཱ་ལེནྡྲའི་གཙུག་ལག་སློབ་གཉེར་ཁང་གི་རྗེས་འཛིན་པ་ཞིག་ཏུ་བརྩི་བཞིན་ཡོད། དཔལ་ནཱ་ལེནྡྲའི་གཙུག་ལག་སློབ་གཉེར་ཁང་དུ་ནང་ཆོས་འཆད་ཉན་བྱེད་ཚུལ་དེས་རྒྱ་གར་དུ་ནང་ཆོས་དར་རྒྱས་ཀྱི་ཡང་རྩེ་མཚོན་གྱི་ཡོད། གལ་སྲིད་ང་ཚོ་དུས་རབས་21པའི་ནང་པ་ཞིག་བྱེད་ཀྱི་ཡིན་ན། དད་པ་ཙམ་ལ་བརྟེན་རྒྱུའི་ཚབ་ཏུ་སངས་རྒྱས་ཀྱི་གསུང་རབ་ལ་སློབ་གཉེར་དང་དཔྱད་པ་བྱེད་རྒྱུ་དེ་གལ་ཆེན་པོ་ཡིན་པ་སོགས་ཁག་ཅིག་བསྩལ་གནང་འདུག་དེ་ནས་བོད་དང་རྒྱལ་སྤྱིའི་གནད་དོན་གཞན་ཁག་ཅིག་གཟིགས་རོགས་གནང་། འཛམ་གླིང་གི་འགྲོ་བ་མིའི་ཐོབ་ཐང་གི་ཐད་ལ་ལྟ་རྟོག་གི་བསྟི་གནས་ཁང་Human Rights Watchནས་ད་ལྟ་གླིང་ཕྲན་ཨ་ཧྥེ་རི་ཁའི་རྒྱལ་ཁབ་སུ་དཱན་གྱི་ནང་མི་བསད་ཁྲག་གཅོད་ཚད་ལས་བརྒལ་བ་ཞིག་ཡོང་བཞིན་པར་ཡིད་འཚབ་ཀྱི་སྙན་ཐོ་ཞིག་བཏོན་གནང་འདུག་སྙན་ཐོའི་ནང་སུ་དཱན་རྒྱལ་ཁབ་ཀྱི་ཌར་ཕོར་ནང་ཡོད་པའི་གྲོང་ཁྱེར་ཨེལ་ཇི་ནི་ནའི་ནང་དུ་དམག་དཔུང་གཉིས་ཀྱི་བར་དམག་འཁྲུག་གི་རྐྱེན་པས་ཡུལ་མི་1000བརྒལ་བའི་ཚེ་སྲོག་ཤོར་ཡོད་པ་དང་། འབུམ་བརྒལ་བ་རང་གི་སྡོད་གནས་ནས་གྱར་ཏེ་སྐྱབས་བཅོལ་དུ་འགྲོ་བཞིན་པ་བཀོད་གནང་འདུག་ལྷག་པར་དུ་མ་ས་ལིད་རིགས་རྒྱུད་དང་ཁ་ཆེ་མ་ཡིན་པའི་མི་རིགས་གཞན་ཚོར་དྲག་སྤྱོད་སྤེལ་ཏེ། རང་གི་ཡུལ་ལུང་ནས་གཏན་དུ་སྤོས་པའི་བྱ་སྤྱོད་དེ་ནི་མི་རིགས་གཙང་སེལ་གྱི་བྱ་གཞག་ཞིག་ཡིན་པ་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་ཨ་ཧྥེ་རི་ཁ་མཉམ་འབྲེལ་ལྷན་ཚོགས་ནས་ཀྱང་ད་ལྟ་ཟིང་ཆ་ཡོད་བཞིན་པའི་ཐད་ལ་གོ་ལག་མི་སྤྲོད་རྒྱུའི་ཁྲིམས་གཞི་བཟོ་དགོས་པ་མ་ཟད། དྲག་སྤྱོད་པའི་མི་དེ་ཚོར་དཔལ་འབྱོར་གྱི་ཉེས་ཆད་ཡང་བཀལ་དགོས་པ་གསུངས་གནང་འདུག་ཡང་ཟླ་འདིའི་ཚེས་6ཉིན་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་Bharat Tibbat Sahyog Manchདབུ་བརྙེས་ནས་ལོ་ངོ་25འཁོར་བའི་དུས་ཆེན་གྱི་མཛད་སྒོ་ཞིག་ཚོགས་ཡོད་པ་དང་། མཛད་སྒོའི་ཐོག་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཐོག་མར་གསར་འཛུགས་གནང་མཁན་ཨིན་དི་རེཤ་ཀུ་མར་ལགས་དང་། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མའི་ཚོགས་གཙོ་རིན་ཆེན་མཁའ་འགྲོ་ལགས། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་སྤྱི་ཁྱབ་དྲུང་ཆེ་པང་ཀཇ་གོ་ཡལ་ལགས་ལ་སོགས་པའི་གནད་ཡོད་དཔོན་རིགས་དང་བོད་མི་སོགས་མི་གྲངས་200ལྷན་མཉམ་ཞུགས་གནང་ཡོད་པ་རེད། མཇུག་བསྡོམས་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ནས་གསུང་བཤད་ཁག་ཅིག་གནང་ཡོད་པ་རེད། ཁོང་ནས་རྒྱ་ནག་དམར་ཤོག་གཞུང་གིས་བོད་བཙན་བཟུང་མ་བྱས་བར་དུ་རྒྱ་དཀར་ནག་བར་ས་མཚམས་ཀྱི་འབྲེལ་བ་མེད་པ་དང་། རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེ་ནི་རྒྱ་གར་གྱི་ས་ཁུལ་ཡིན་པ་ནན་བརྗོད་གནང་རྗེས། རྒྱ་གར་གཞུང་མང་གཉིས་ནས་བཙན་བྱོལ་བོད་མི་རྣམས་ལ་གནས་ཚང་གཡར་བ་མ་ཟད། བོད་མིའི་སྒྲིག་འཛུགས་ཀྱང་འཛུགས་རྒྱུའི་མཐུན་འགྱུར་གནང་བར་བཀའ་དྲིན་རྗེས་དྲན་ཞུས་བཞིན། རྒྱ་གར་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་གསལ་པོ་བཟོས་གནང་བའི་རེ་སྐུལ་ཞུས་ཡོད་པ་རེད། དེའི་རྗེས་རྒྱ་གར་དབུས་ཉེན་རྟོག་ལས་ཁུངས་ཀྱི་འགན་འཛིན་ལས་འཕར་སན་དུ་ལགས་ཀྱིས་ཕྱི་ལོའི་དུས་རབས་19འི་བོད་དང་འབྲོག་རའི་དམག་འཁྲུག་ལུང་དྲངས་ཏེ། ལོ་རྒྱུས་ཐོག་ནས་རྒྱ་དཀར་ནག་བར་ས་མཚམས་ཀྱི་འབྲེལ་བ་མེད་པ་གསལ་སྟོན་གནང་འདུག་དེ་བཞིན་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཐོག་མར་གསར་འཛུགས་གནང་མཁན་ཨིན་དི་རེཤ་ཀུ་མར་ལགས་ཀྱིས་བོད་དང་རྒྱ་གར་གྱི་བར་ལོ་རྒྱུས་རང་བཞིན་ལྡན་པའི་ཆོས་དང་རིག་གཞུང་གི་འབྲེལ་བ་གསལ་སྟོན་དང་སྦྲགས། ཁོང་ཉིད་ནས་བོད་དོན་སྐོར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་ཞུ་གཏུག་གནང་རྒྱུ་ཡིན་སྐོར་འགྲེལ་བརྗོད་གནང་ཡོད་པ་རེད། ཡང་ཨ་མི་རི་ཀའི་ཆེས་མཐོའི་གཙུག་ལག་སློབ་གྲྭ་ཨེ་མོ་རི་ནང་དགེ་རྒན་ཆེན་མོ་དགེ་བཤེས་བློ་བཟང་བསྟན་འཛིན་ནེ་གི་ལགས་སུ་གཙུག་ལག་ཁང་དེའི་བྱ་དགའ་མཐོ་ཤོས་Jefferson Awardདེ་བཞིན་བསྩལ་གྱི་ཡོད་པའི་གསལ་བསྒྲགས་བསྐྱངས་གནང་འདུག་ཁོང་ནས་འདས་པའི་དུས་ཡུན་གྱི་ནང་བོད་བརྒྱུད་ནང་བསྟན་གྱི་ལྟ་གྲུབ་དང་དེང་དུས་ཚན་རིག་གི་བར་ཟུང་འབྲེལ་གྱི་ཟམ་པ་གསར་པ་ཞིག་བཙུགས་རྒྱུའི་ཐད་ལ་ཕྱག་ལས་རྒྱ་ཆེ་གནང་ཡོད་པ་རེད། ཁོང་གི་འབུར་དུ་ཐོན་པའི་ཕྱག་ལས་ཁག་ཅིག་ནི་བཙན་བྱོལ་དུ་ཡོད་པའི་བཙུན་དགོན་ཁག་ཅིག་གི་ནང་ཚན་རིག་གི་གོ་རྟོགས་སློབ་སྦྱོང་དང་། དེ་བཞིན་སེམས་ཁམས་ཞི་བདེ་བག་ཕེབས་ཡོང་བའི་སླད་དུ་སྒོམ་སྒྲུབ་ཉམས་ལེན་གྱི་ལས་གཞི་དང་། ཆོས་ལ་མི་བརྟེན་པའི་ཐོག་བཟང་སྤྱོད་Seal Learningལ་སོགས་པ་ཁག་ཅིག་ཡིན་པ་རེད། ལས་གཞི་དེ་ཚོ་ནི་མཐོ་སློབ་དེ་ག་ཙམ་མ་ཟད་འཛམ་གླིང་ས་ཁུལ་མང་པོའི་ནང་དང་ལེན་བྱ་བཞིན་པའི་ལས་གཞི་ཡིན་པ་གཙུག་ལག་སློབ་གྲྭའི་དྲ་རྒྱའི་སྟེང་བཀོད་གནང་འདུག་མཚམས་འདི་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་དེ་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།